བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། ད་མདང་དགོང་ང་ཚོ་སློབ་ཚན་ཁྲིད་པའི་ཆེད་ལ་དྲི་བ་བཏང་བའི་སྐབས་ལ་སློབ་ཕྲུག་གཅིག་གིས་ལན་ཡག་པོ་བརྒྱབ་སོང་། མདང་དགོང་ང་ཚོ་འགྲོ་ཡག་དེ་གར་འགྲོ་ཟེར་ལབ་པ་ཡིན་ན་དབྱིན་ཇི་སྐད་ལ་ཁྱེད་རང་ཚོ་mindfulness་ཟེར་ཏེ་དྲན་པ་བརྟན་པོ་ཡོང་བ་ཅིག་དྲན་པ་ཉེར་བཞག་ཤེས་ཟེར། ཚོར་བ་དྲན་པ་ཉེར་བཞག་ཆོས་ཀྱི་དྲན་པ་ཉེར་བཞག་སེམས་ཀྱི་དྲན་པ་ཉེར་བཞག་ལུས་ཀྱི་དྲན་པ་ཉེར་བཞག་ཟེར། ད་དྲན་པ་ཉེར་བཞག་ཞིག་མེད་པ་ཡིན་ན་ཕྱིན་ཅི་ལོག་གི་ལྟ་བ་ཞིག་ཆགས་འགྲོ་གི་རེད་བ། དཔེར་ན་ཆ་བཞག་པ་ན་ལུས་མི་གཙང་བ་ལ་ལུས་མི་གཙང་བ་ཡིན་པ་ལ་ཡང་གཙང་མ་ཡིན་བསམ་ཡག་ཆོས་ཐམས་ཅད་བདག་མེད་པ་རང་བཞིན་གྲུབ་པ་མེད་པ་ལ་རང་བཞིན་གྲུབ་ཏུ་ཡོད་བསམ་པ། སེམས་མི་རྟག་པ་ཡིན་པ་ལ་རྟག་པ་ཡིན་བསམ་ཡག་ཚོར་བ་སྡུག་བསྔལ་ཡིན་པ་ལ་ཡང་ཚོར་བ་བདེ་བ་ཡིན་པ་ཚོར་བ་སྡུག་བསྔལ་ཡིན་པ་ཡང་བདེ་བ་ཡིན་བསམ་ཡག་ཅིག་འོ་དེ་ག་ས་ན་དྲན་པ་ཉེར་བཞག་ཞིག་མེད་པ་ཡིན་ན་ཕྱིན་ཅི་ལོག་གི་ལྟ་བ་ཞིག་བུ་མོ་གཅིག་གིས་དྲིས་སོང་། ད་ཕྱིན་ཅི་ལོག་ཞིག་ཆོས་ཐ་མ་ཐ་མ་དེ་ཕྱིན་ཅི་ལོག་ཞིག་ལྟ་བ་ཕུང་ཁྲོལ་གྱི་ཕྱིན་ཅི་ལོག་གི་ལྟ་བ་ཞིག་དེ་ཡོད་པ་ཡིན་ན་ཕྱིན་ཅི་ལོག་གི་ལྟ་བ་ཞིག་ཡོད་པ་ཡིན་ན་རང་ཉིད་ཕུང་གི་རེད་ལབ་པ་རེད། དཔེར་ང་ཚོ་དེ་ཚིག་བེད་སྤྱོད་བཏང་གི་ཡོད་བ། ཁྱེད་རང་གྲོགས་པོ་མཉམ་དུ་གྲོགས་པོ་ངན་པ་མཉམ་དུ་ཁྱེད་རང་ཕུང་གི་རེད་ད། ཁྱེད་རང་མེད་པ་ཆགས་རེད། ཁྱེད་རང་དཀའ་ངལ་འཕྲད་གི་ཟེར་ཡོད་རེད་བ། ཕུང་བ་ཟེར་དུས་གང་ལ་འོ་དེ་ཟེར་བ་བྱས་ཙང་འོ་དེ་ལ་ཕྱིན་ཅི་ལོག་ཞིག་ལྟ་བ་ཞིག་ཡོད་པ་ཡིན་ན་ཕུང་ཁྲོལ་རྒྱུ་མདང་དགོང་ཚིག་ཀ་ཐ་མ་ཐ་མ་དུ་འོ་དེ་རྩ་བ་ལས་བྱས་ཙང་མདོ་ཧྲིགས་སུ་བསྡུས་པ་ཡིན་ན་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་། ཚོར་བ། ཚོར་བ་དྲན་པ་ཉེར་བཞག་ཚོར་བའི་དྲན་པ་ཉེར་བཞག་ག་དུས་ཡིན་སྡུག་བསྔལ་ཡིན། འཁོར་བ་ལ་སྐྱེ་འཆི་སྡུག་བསྔལ་གྱི་རང་བཞིན་ཡིན་སོ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་གྱི་སྣ་དུ་ཡོད་བསམ་པ་བྱེད་དགོས་རེད། སེམས་དེ་ཡང་ག་དུས་ཡིན་པ་ཡིན་ན་ཡང་མི་རྟག་པ་ཡིན་པ་འགྱུར་འགྲོ་གི་ཡོད་པ་དེ་ང་ཚོ་ཧ་གོ་བྱེད་དགོས་རེད། ང་རང་གི་ང་ཚོ་མཐོང་ཡག་ཡོང་གི་ཆོས་ཐམས་ཅད་ཡང་རང་བཞིན་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་པ་ཅི་ཡང་ཡོད་མ་རང་རང་ལ་དཔེ་བཞག་དེ་ནི་རང་རང་དང་རང་གི་མདུན་ལ་ཡོང་གི་ཅ་ལག་ཐམས་ཅད་མི་རྟག་པ་རེད། རང་བཞིན་གྲུབ་པ་ཡོད་མ་རེད་ཟེར། འོ་དེ་ཆོས་དྲན་པ་ཉེར་ལ་ལུས་དྲན་པ་ང་ལུས་དེ་གཙང་མ་ཞེ་པོ་ཡིན་མདོག་མདོག་བྱེད་ཀྱི་རེད་མ་གཏོགས་ང་ཚོ་མི་དེ་ག་ས་ལུས་དེ་མི་གཙང་བའི་རང་བཞིན་ཡིན་གི་ཐ་སང་ལྷ་ཡིན་པ། མི་གཙང་བའི་རྫས་36་གྲུབ། 36་གྲུབ། མི་གཙང་བའི་རྫས་ཁྲག་དང་རྣག་དང་ཆུ་སེར་དང་འོ་ད་མདོག་སོགས་པ་ཡིན་ན་མི་གཙང་བའི་རྫས་36་ལ་གྲུབ་བསྡད་ཡོད་རེད་ཟེར། འོ་དེ་མདང་དགོང་གཅིག་ཕྱིན་པ་རེད། ད་དེ་རིང་གི་འགྲོ་ཡག་དེ་ཀུན་སྦྱོར་གསུམ། ཀ་ཞབས་ཀྱུ་ཀུ་ན་ཀུན། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ས་བ་བཏགས་སྦ་ཀུན་སྦྱོར་གསུམ་སྤང་དགོས་པ། ཀུན་སྦྱོར་ཟེར་ད་དམ་ཚིག་དེ་ཧ་གོ་བྱེད་པ་རེད། ཀུན་ཏུ་སྦྱོར་བ་ཟེར་དུས་ག་ལ་ང་སྦྱོར་བ་ཟེར་དུས་ང་པ་ང་ཚོ་མ་སོང་ན་ཅིག་ལས་ཀ་ཡག་པོ་བྱེད་ཡ་ལ་པ་ང་མ་སོང་ན་ལས་ཀ་ཡག་པོ་བྱེད་དུས་རྐང་དེ་ལས་ཀ་ཡི་ག་ས་འདི་མི་གཅིག་གི་སྡུག་བསྔལ་ལ་སྦྱོར་བ་ཟེར། སྡུག་བསྔལ་ལ་ཀུན་ཏུ་སྡུག་བསྔལ་ལ་སྦྱོར་བ་ཟེར། ཁྱེད་རང་གྲོགས་པོ་ངན་པ་མཉམ་དུ་ཕྱིན་པ་ཡིན་ན། ཁྱེད་རང་གྲོགས་པོ་ངན་པ་མཉམ་དུ་ཕྱིན་པ་ལས་མང་པོ་སྡུག་བསྔལ་ལ་སྦྱར་གྱི་རེད་ད་ཟེར་སྦྱོར་བ། སྡུག་བསྔལ་སྦྱར་གྱི་རེད་ཟེར་སྦྱོར། སྦྱོར་བ་ཟེར་ན་ད་དུས་གསུམ་ཁྱབ་པ་འདི་ཟེར། དཔེར་ན་ཁྱེད་རང་གྲོགས་པོ་ངན་པ་མཉམ་དུ་ཕྱིན་པ་ཡིན་ན་ལས་མ་འོངས་པ་སྡུག་བསྔལ་ལ་སྦྱར་གྱི་རེད་ད། སྡུག་བསྔལ་ཁྱེད་སྦྱར་ལུས་ལ་དྲི་མ་སྦྱར་བ་ཟེར་གི་མ་རེད་ད། སྡུག་བསྔལ་འཕྲད་ཀྱི་རེད་ད་ཟེར་སྦྱོར་བ། ཀུན་སྦྱོར་ཟེར་དུས་སྒང་ལ་ད་དེ་སྒང་དེ་ལ་གསུམ་བཤད་ཀྱི་རེད། དེ་གསུམ་དེ་ཡོད་པ་ཡིན་ན་འོག་གྲངས་ཀ་གསུམ་རྒྱག་གི་རེད། ཀུན་སྦྱོར་གསུམ་ཟེར། ཀུན་སྦྱོར་གསུམ་དེ་ཡོད་པ་ཡིན་ན། དེ་ལྟ་བུ་ཀུན་སྦྱོར་ཡིན་ཁྱེད་རང་མདོར་བསྡུ་བ་ཡིན་ན་སྡུག་བསྔལ་ལ་སྦྱར་གྱི་རེད། རྣམ་པ་ཀུན་ཏུ་དུས་ག་དུས་ཡིན་པ་ཡིན་ན། བརྒྱ་ཆ་100་ཐམ་པ་མདོར་ན་ཀུན་ཏུ་ཟེར་ན་བརྒྱ་ཆ་100་ཐམ་པ། བརྒྱ་ཆ་100་ཐམ་པ་སྡུག་བསྔལ་ལ་སྦྱར་གྱི་རེད་ད་ཟེར་ལབ་རེད། འཁོར་བ་ལ་མ་ཐར་བ་ཅན་སྡུག་བསྔལ་ལ་སྦྱར་གྱི་རེད་ད་ཟེར་ལབ། མདོར་བསྡུ་བ་ཡིན་ན་ང་ཚོ་མ་སོང་ན་ཐར་ནང་འགྲོ་མ་སོང་འདི་བྱས་ནས། དཔེར་ན་ཁྱེད་རང་སྐུ་ཞབས་ནང་འགྲོ་གི་ཡོད་པ་ཡིན་ན་དེང་སང་ལོག་ཌའུན་དང་འགྲོ་ཡ་མི་འདུག་བཀག་བཞིན་འདུག་སྐུ་ཞབས་ནང་སྒོ་དེ་ནང་བཞིན་ང་ཚོ་དེ་ཀུན་སྦྱོར་གསུམ་དེ་ཡོད་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡ་ལ་སངས་རྒྱས་གོ་འཕང་ཐོབ་ཡ་ལ་སྒོ་བཀག་མཁན་དེ། སྒོ་བཀག་མཁན་དེ་འོ་དེ་ཀུན་སྦྱོར་གསུམ་དེ་རེད་ཟེར། ཀུན་ཏུ་སྦྱོར་བ་ཟེར་དོན་པ་བརྒྱ་ཆ་100་ཐམ་པ་སྡུག་བསྔལ་ང་ཚོ་འཁོར་བ་ལ་མ་ཐར་བ་བྱས་ནས་གང་ཚེ་སངས་རྒྱས་གོ་འཕང་ཐོབ་ཡ་ལ་ཐོབ་མ་ཐུབ་པ་བྱས་ནས་བཀག་བསྡད་མཁན་འོ་དེ་ཀུན་སྦྱོར་གསུམ་ཟེར་ལབ་རེད། འོ་དེ་ཀུན་སྦྱོར་གསུམ་གོ་ཤེས་རེད་ད། ད་ངས་ཀུན་སྦྱོར་ཟེར་ཚིག་ཤེས་ལ་ཡིན་པ་པའི་བརྒྱ་ཆ་100་ཐམ་པ་སྡུག་བསྔལ་འཕྲད་བཅུག་མཁན། སྡུག་བསྔལ་ལ་སྦྱར་བཅུག་མཁན། འོ་སྡུག་བསྔལ་སྦྱོར་སྡུག་བསྔལ་སྦྱོར་བ་བྱེད་མཁན་འོ་ཀུན་སྦྱོར་ཟེར་ལབ་རེད། ད་ལྟ་འདི་རྩ་བ་དེ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུས་ལ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་དེ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་དེ། ཀུན་ཏུ་སྦྱོར་བ་ཀུན་ཏུ་སྦྱོར་བ་འདི་ཀུན་ཏུ་སྦྱོར་བ། ཀུན་ཏུ་སྦྱོར་བ་འདི་གསུམ་ཐར་པ་ཡི། ཀུན་ཏུ་སྦྱོར་བ་འདི་གསུམ་ཐར་པ་ཡི། ཐར་པའི། གྲོང་ཁྱེར་དང་ཐར་པ་ཡི། གྲོང་ཁྱེར་སྒོ་འགེགས་ལགས་པར་སྒོ་འགེགས་ལགས་པར་མཁྱེན་པར་མཛོད། ད་ཚིག་གི་དོན་དག་ཤེས་ཀྱི་འདུག་དང་པོ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། དང་པོ་དེ་ཚུལ་ཁྲིམས་ཕྱིན་ཅི་ལོག་གི་ལྟ་བ་གསུམ་གྱི་ནང་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ལབ་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། སྤྱིར་བཏང་ཚུལ་ཁྲིམས་ཟེར་དུས་སྐབས་ང་ཚོ་ཁྲིམས་སྲུང་ཡ་དེ་ཚུལ་ཁྲིམས་ཟེར་ལབ་རེད། དཔེར་ན་ང་ཚོ་ལུས་ཀྱི་སྒོ་ནས་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། ལོག་གཡེམ་སྤོང་བ། རྫུན་སྤོང་། ལུས་ཀྱི་ཚུལ་ཁྲིམས་སྲུང་། ངག་གི་སྒོ་ནས་རྫུན་སྤང་བ། ཚུལ་ཁྲིམས་སྤོང་བ། ང་དང་སྒོ་དང་རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་ངག་འཁྱལ་སྤོང་བ། ཚུལ་ཁྲིམས་བཞི། ལུས་ཀྱི་སྒོ་ནས་བརྣབ་སེམས་སྤོང་བ། གནོད་སེམས་ལོག་རྟོག་སྤོང་བ། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་བརྣབ་སེམས། གནོད་སེམས་ལོག་འོ་དེ་ཚུལ་ཁྲིམས། ལུས་ཀྱི་སྒོ་ནས་སྲོག་གཅོད་སྤོང་བ། མ་བྱིན་ལེན་པ། ལུས་ཀྱི་ཚུལ་ཁྲིམས་གསུམ། ངག་གི་ཚུལ་ཁྲིམས་གསུམ། རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་པ། ངག་འཁྱལ་སྤོང་བ། ངག་འཁྱལ་མ་དང་ངག་འཁྱལ་སྤོང་བ་དོ་དེ་ཡུལ། ངག་གི་ཚུལ་ཁྲིམས་གསུམ། ཡིད་ཀྱི་ཚུལ་ཁྲིམས་གསུམ། བརྣབ་སེམས་སྤོང་བ། འོ་དེ་ཚུལ་ཁྲིམས་ལབ་རེད། ད་འདི་ནང་ལ་ཚུལ་ཁྲིམས་བརྟུལ་ཞུགས་ཆུང་ཚན་ཟེར་ན་ག་རེ་ཟེར་ལབ་པ་ཡིན་ན། ང་ཚོ་ནང་པ་ལ་མང་ཆེ་ཡོད་མ་རེད། ཕྱི་རོལ་པ་དེ་ཚོ་ཧིན་དུ་ལ་སོགས་པ་དེ་ཚོ་ཁ་ཤས་ཡོད་ས་བ། ཚུལ་ཁྲིམས་ཟེར་དུས་ཁྲིམས་སྲུང་ནས་ཚུལ་ཁྲིམས་ཡོད་རེད། ད་ཁོང་ཚོ་ལ་ཚུལ་ཁྲིམས་སྲུང་ཡོད་རེད། ཁོང་ཚོ་ག་རེ་ཟེར་བ་རེད། ལུས་ལ་སྡུག་བསྔལ་བཏང་ནས། དཔེར་ན་ཁ་ཤས་ག་རེ་ཟེར་ན་མཛུ་གུ་ལྔ་ལ་མེ་སྤར་ནས། མཛུ་གུ་ལྔ་ལ་མེ་སྤར་ནས་དཔེ་ཤི་འགྲོ་བྱེད་དགོས་རེད། ད་དུང་ཚུལ་ཁྲིམས་སྲུང་གི་ཡོད་ཟེར་ལ་ཅིག་མཛུ་གུ་ལ་མེ་སྤར་ནས་སྡུག་བསྔལ་གྱི་མི་བཟོད། སྡུག་བསྔལ་མི་བཟོད་པ་ཡོད་རེད། ད་དུང་ཡང་དཔེ་ཚུལ་ཁྲིམས་ཁོ་རང་ཚོ་གི་ཆོས་ལུགས་ནང་ལ་ཚུལ་ཁྲིམས་སྲུང་གི་ཡོད་བསམ་ནས་ཚུལ་ཁྲིམས་སྲུང་ནས་ཨུ་ཚུགས་ཀྱང་བསྡད་ཡོད་རེད་བ། འོ་དེ་གཅིག་ཡོད་ས། ཁ་ཤས་དཔེར་ན་འདི་ལྕགས་རྩེ་གསུམ། ཏྲི་ཤུལ་ལྕགས་རྩེ་གསུམ་ཡོད། དེ་སྒང་ལ་ལུས་པོ་དུག་ལོག་མ་གོན་པ་བྱས་ནས། འོ་ལྕགས་རྩེ་གསུམ་འདི་འདྲའི་ལྕགས་རྩེ་གསུམ་གྱི་ལུས་ལ་ཚ་ཟུག་ག་ཚོད་ཡོང་གི་རེད། ང་ཚོ་ཁབ་ཅིག་གི་རྩེ་ལ་བསྡད་པ་ཡིན་ན་ཡང་ཚ་ཟུག་ཡོང་། འོ་དེ་མདོར་བསྡུ་བ་ཡིན་ན་ཅིག་ང་ཚོ་ནང་པ་སངས་རྒྱས་ཆ་བཞག་པ་ཡིན་པ་ཡིན་དེ་འདྲའི་སྡུག་བསྔལ་ལུས་ལ་སྡུག་བསྔལ་དེ་སྤྲད་མི་འདུག་དཔེར་ན་ཁ་ཆེ་ཆོས་ལུགས་ཁ་ཤས་ལ། ད་ལྟ་ཁ་ཆེ་ལ་ཤི་ཡ་དང་སུ་ནི་གཉིས་ཡོད་རེད་བ། ད་གཅིག་མི་ཤེས་གང་ཁོང་ཚོ་ག་རེ་ཟེར་ན་ཁོ་རང་གི་ཆོས་བྱེད་པའི་སྐབས་ལ་ལག་པ་ལ་ལྕགས་དེ་འདྲ་གོན་ནས། ལག་པ་ལ་ལྕགས་དེ་འདྲ་གོན་ནས་གཅིག་སོ་སོ་ལུས་དེ་དམའ་ས་ཀོ་ས་བཏང་བཞག་འདུག་བ། དེ་ཁོ་རང་ཚོའི་ཆོས་བྱེད་སྟངས་བྱེད་རེད་བ། བྱེད་སྟངས་ངས་ཟེར་ལ་ཚུལ་ཁྲིམས་སྲུང་ཁྲིམས་སྲུང་ད་དེ་ང་ཚོ་ཁྲིམས་སྲུང་ད་ལས་སླ་པོ་འདུག་ལུས་ཀྱི་སྒོ་ནས་སྲོག་གཅོད་རྒྱུ་ཡོད་མ། སྲོག་གཅོད་རྒྱུ་ཡོད་མ་རེད། མ་བྱིན་ལེན་བྱེད། ལོག་གཡེམ་བྱེད་རྒྱུ་རྫུན། ངག་གི་སྒོ་ནས་རྫུན་མ་བཤད། ཁྲམ་དཀྲུག་ཤིང་མ་རྒྱབ། ཁ་སང་རྫུན་ཚིག་མི་གཞན་པ་ལ་ཚིག་སྡུག་ཅག་མ་ལབ། རྫུན་ཁྲམ་ངག་འཁྱལ་དོན་དག་མེད་སྐད་ཆ་མ་བཤད། ཡིད་ཀྱི་སྒོ་ནས་བརྣབ་སེམས་མ། མི་ཅ་ལག་མི་གཞན་པའི་ཅ་ལག་ལ་ཕྲག་དོག་མ་བྱེད། མི་ལ་གནོད་སེམས་མ་བྱེད། ལོག་ལྟ་མ་བྱེད་ཟེར་ལས་སླ་པོ་འདུག་ང་ཚོ་སེམས་ནང་བྱས་རེད་འདུག་ཁོ་ཚོ་ཚུལ་ཁྲིམས་སྲུང་བའི་སྐབས་ལུས་ལ་སྡུག་ཅག་དང་ལུས་ལ་སྡུག་པོ་བཏང་། ལུས་ལ་དཔེ་མི་སྲིད་ཀྱི་མྱངས་བཅུག་ནས་རང་གི་ལུས་ལ་སྡུག་བསྔལ་སྤྲད་ནས། འོ་དེ་འདྲའི་དེ་བྱས་པ་ཡིན་ན་ད་ཐར་པ་ཐོབ་ཡ་རེད་ཟེར་བརྗོད་ར་ཁོང་ཚོ། དེ་དཔེར་ན་རང་གི་ལུས་ལ་སྡུག་བསྔལ་དཀའ་བ་སྤྱད་པའི་ལུས་ལ་དཔེ་མི་སྲིད་ཀྱི་སྡུག་བསྔལ་སྤྲད་པ་ཡིན་ན་མྱངས་བཅུག་པ་ནི་སླད་མ་འོངས་པ་ཐར་པ་ཐོབ་ཡ་རེད་ཟེར། འོ་དེ་ང་ཚོ་ནང་པ་མ་རེད། ཕྱི་རོལ་པ་རེད། འོ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ལབ་རེད། དེ་ང་ཚོ་ནང་པ་སངས་རྒྱས་ཁས་ལེན་བྱེད་ཀྱི་ཡོད་མ་རེད། ནང་པ་ག་རེ་ཟེར་ལབ་པས་ང་ཚོ་སྡུག་བསྔལ་དེ་སེམས་ལ་ཡོད་རེད། སེམས་དེ་ཡོད་པ་ཡིན་ན་ང་ཚོ་ཆོས་ཟེར་དེ་ཆ་ནར་ཆོས་ས་ཆོས་ཟེར་དེ་འགྱུར་བ་བཏང་ཡ་རེད་ལབ་རྒྱུ། སེམས་ལ་འགྱུར་བ་བཏང་ཡ་ལ་ཆ་ནར་ཆོས་ས་ཆོས་ཟེར་དེ་སེམས་ལ་འགྱུར་བ་བཏང་ཡ་བཟོ་བཅོས་བཏང་ཡ་དེ་འགྱུར་བ་རེད་བསམ། འགྱུར་བ་བཟོ་བཅོས་བཏང་ཡ་དེ་ཆོས་ཟེར་བ་རེད། ཆོས་ཟེར་དེ་རང་གི་ལུས་ལ་སྡུག་པོ་བཏང་ན་དེ་འདྲའི་ཚུལ་ཁྲིམས་སོགས་དེ་འདྲའི་ཆོས་མ་རེད་ཟེར་བ་རེད། འོ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རེད། གཅིག་ཅར་རང་ལུས་ལ་ཕྱིན་ཅི་ལོག་ད་ཁ་སང་ཡིན་པ། རང་གི་ལུས་ལ་ཆགས་པ་ཡིན་ན་འདི་ཡིན་པ། རང་གི་ལུས་ལ་ཆགས་ཉེར་ལེན་གྱི་ཕུང་པོ་དེ་རང་བཞིན་གྱིས་གྲུབ་པ་ཡོད། བདག་ང་ཚོ་ང་ཟེར་དཔེར་ན་ང་བཀྲ་ཤིས་དོན་གྲུབ་ཟེར་བདག་ཏུ་འཛིན་པ་ཞིག་ཡོད་རེད། ང་རང་བཞིན་གྲུབ་ཡོད་བསམ་ཡ་ཞིག་ཡོད་རེད། འོ་དེ་ད་དོན་གོ་ཡང་བསྐྱར་སླེབས་སོང་། ཕྱིན་ཅི་ལོག་གི་ལྟ་བ་དང་གཅིག་ཡིན་པ། མི་གཙང་བ་ལ་གཙང་བར་འཛིན་པ་དེ་ཡིན་པ། བདག་མེད་པ་ལ་བདག་ཏུ་འཛིན་པ་ཡིན་པ། ང་ཟེར་དེ་ང་བདག་མེད་པ་ལ་བདག་ཏུ་འཛིན་པ། ང་རང་བཞིན་གྲུབ་པ་རང་བཞིན་གྲུབ་ཡོད་མ་ང་ཡོད་བསམ་ཡ་ཞིག་ཡོད་རེད། འོ་དེ་ལ་རང་ལུས་རང་གི་ལུས་དེ་ཡང་མི་གཙང་བའི་རང་བཞིན་ཡིན་པ་དང་། མི་གཙང་བའི་རང་བཞིན་དང་རང་བཞིན་གྲུབ་པ་མེད་པ། མི་གཙང་བའི་རང་བཞིན་ཡིན་པ་རང་བཞིན་གྲུབ་མེད་པ། རང་བཞིན་གྲུབ་མེད་པ། ཕུང་པོ་རང་གི་ཕུང་པོ་ཉེར་ལེན་གྱི་ཕུང་པོ་དེ་ཡང་རང་བཞིན་གྲུབ་མེད་པ། རང་བཞིན་གྲུབ་མེད་པ་ལ་རང་བཞིན་གྲུབ་ཡོད་བསམ་ང་ཡོད་བསམ་བདག་འཛིན་བྱེད་པ་རེད། འོ་ཕྱིན་ཅི་ལོག་གི་ལྟ་བ་ཡང་ཏག་ཏག་སླེབས་སོང་། འོ་དེ་ཕྱིན་ཅི་ལོག་གི་ལྟ་བ་གཉིས་བྱེད། རང་ལུས་ལ་རང་གི་ལུས་དེ་ལ་མི་གཙང་བ་དང་། རང་གི་ལུས་ལ་མི་གཙང་བ་དང་ཉེར་ལེན་གྱི་ཕུང་པོ་དེ་ཡང་རང་གི་ཉེར་ལེན་གྱི་ཕུང་པོ་རང་གི་ལུས་དེ་ལ་ཡང་བདག་འཛིན་རང་བཞིན་གྱིས་གྲུབ་མེད་པ་ལ་རང་བཞིན་གྲུབ་ཡོད། ང་ཡོད་ཟེར། ང་དོན་གྲུབ་ཡོད་ཟེར། ང་བདག་ཡོད། ང་བདག་ཟེར་ང་ར་བ་ང་ཡོད་ཟེར་བདག་འཛིན་བྱེད་ཀྱི། འོ་དེ་ཕྱིན་ལོག་གི་ལྟ་བ་གཉིས་པ་དེ་རེད། ཡང་སླེབས་སོང་སྟེ། དེ་ནི་ཐར་པ། ཐར་པ་ཟེར་དེ་ཡོད་ན་མེད་ན་ཟེར་ཏེ། དཔེར་ན་ཐར་པ་ཟེར་ཐོབ་ཡ་ཡོད་རེད་ཟེར་གྱི་འདུག་ཆོས་ཉམས་ལེན་བྱེད་པ་ཡིན་ན་ཐར་པ་ཟེར་ཐོབ་ཡ་ཡོད་ན་མེད་ན་ཟེར། གང་མ་སོང་ན་ཅིག་དོགས་པ་ཟ་ཆོག་འོ་དེ་གསུམ་ཡོད་པ་ཡིན་ན། ཕྱི་རོལ་པའི་གི་ལུགས་སུ་རང་གི་ལུས་ལ་དཔེ་མི་སྲིད་སྡུག་པོ་དང་བརྟུལ་ཞུགས་ཟེར། ད་སྤྱིར་བཏང་ཁོ་ར་བོ་ར་ཏ་ཏ་ཏ་ཞབས་ཀྱུ་ཏུ་ལ་བརྟུལ། ཞབས་ཀྱུ་ཞུགས་ཀ་སུ་བརྟུལ་ཞུགས་ཟེར་ན་སྤྱོད་པ་ལ་ཟེར། སྤྱོད་པ། སྤྱོད་པ་དེ་སྤྱོད་པ་སྲུང་བའི་ཟེར། ཚུལ་ཁྲིམས་སྤྱོད་པ་སྲུང་བའི་དོན་དག་བྱེད་ཀྱི་ཡོད་རེད་བ། བརྟུལ་ཞུགས་ཟེར་བ་ལ་སྤྱོད་པ་ཚིག་དེ་ཡག་པོ་རེད། སྤྱོད་པ་སྔ་མ་བརྟུལ་ནས་ཕྱི་མ་ལ་ཞུགས་པ་ནི་བརྟུལ་ཞུགས་ལ་རེད། སྤྱོད་པ་སྔ་མ་སྡུག་ཅག་ཅིག་ཡོད་པ་ཡིན་ན་དེ་སྤྱོད་པ་སྔ་མ་དེ་ངན་པ་ཞིག་ཡོད་དེ་འགྱུར་བ་བཏང་ནས་ཕྱི་མ་ཡག་པོ་ལ་ཞུགས་པ་དེ་བརྟུལ་ཞུགས་ཟེར་གྱི་ཡོད་རེད། འོ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ང་ཚོ་ནང་པ་ལ་ཡོད་མ་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ཕྱི་རོལ་པ་ལ་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་ཞིག་ང་ཚོ་ལ་ཡོད་རེད། ག་ཟེར་ན་ང་ཚོ་རང་བཞིན་བདག་རང་བཞིན་གྲུབ་མེད་པ་ལ་ང་ཡོད་བསམ་ཡ་ཅིག་བདག་འཛིན་བྱས་ཡོད་རེད། ཐེ་ཚོམ་དེ་ཡང་ཡོད་སྲིད་པ་རེད། ད་ཐར་པ་ཉིད་བསམ་པ་དཔེར་ན་ལམ་ལ་ཉམས་ལེན་བྱེད་པ་ཡིན་ན་ཁ་སང་ང་ཚོ་ལམ་གཉིས་ལ་ཡིན་པ། ལམ་ལྔ་གསུམ་15་ལ་ཡིན་པ། ལམ་ལྔ་དེ་ག་ཟེར་ན་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་སོགས་དེ་ལམ་ལ་ཉམས་ལེན་བྱེད་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་པ་ཡོད་ན་མེད་ན་ཐེ་ཚོམ་སྐྱེ་བྱེད་རོ། འོ་ཕྱིན་ཅི་ལོག་གི་ད་ཅི་ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཅིག་བྱས། རང་ལུས་ལ་ཕྱིན་ཅི་ལོག་གི་ལྟ་བ་ཟེར་ཏེ་རང་ལུས་བདེན་པ་ར་ག་ཟེར་རང་གི་ལུས། རང་བཞིན་གྲུབ་མེད་པ་ལ་ཡང་བདག་ཏུ་འཛིན་པ་ལ་རང་བཞིན་གྲུབ་མེད་པ་ལ་བདག་འཛིན་དང་ང་ཡོད་བསམ་པའི་བདག་འཛིན་བྱེད་ཡ། འོ་ཆེ་ཐེ་ཚོམ་ཟེར་དོན་ལ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་ན་མེད་ན་ཐར་པ་ཐོབ་ཡ་ཐེ་ཚོམ་སྟེ་ཟེར། འོ་དེ་གསུམ་སྟེ། ཀུན་ཏུ་སྦྱོར་བ་ད་ལན་པ་100%ཐེ་ཚོམ་དུ་ཡོད་པ་ནི་ཀུན་ཏུ་སྦྱོར་བ་ཐེ་ཚོམ་དུ་ཡོད་པ་ནི་100%ཁྱེད་རང་སྡུག་བསྔལ་ལ་སྦྱར་གྱི་རེད་ཟེར་ལབ་རེད། ཀུན་ཏུ་སྦྱོར་བ་འདི་གསུམ་གར་འདི་གསུམ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཕྱིན་ཅི་ལོག་གི་ལྟ་བ། ཐེ་ཚོམ་སོགས་ཧ་སོ། ཨོ་འདི་གསུམ་ཟེར་འདུག་ག་ལ་ད་ལ་ཨེ་ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཚིག་རྐང་དང་པོ་དང་དུ་ཕྱིན་ཅི་ལོག་གི་ལྟ་བ། དེ་ནས་ཐེ་ཚོམ་སོགས་ཀུན་ཏུ་སྦྱོར་བ་འདི་གསུམ། ཀུན་ཏུ་སྦྱོར་བ་འདི་གསུམ། དེ་གསུམ་དུ་ཡོད་པ་ཡིན་ན་ཁྱེད་ལ་100%སྡུག་བསྔལ་ལ་སྦྱར་གྱི་རེད་ཟེར་བ་རོ། ཀུན་ཏུ་འདི་གསུམ། དེ་འདི་གསུམ་དུ་ཐར་པ་ཡིས། ད་སངས་རྒྱས་གོ་འཕང་ཐོབ་ཡ་ཡི། ད་ཚིག་འདི་ཧེ་རྒྱབ་ཚིག་འགྲོ་འདི་ཧེ་རྒྱབ་ཏུ་གང་ལ་ཡར་ཁྱེར་འགྲོ། ཐར་པ་ཡི་གྲོང་ཁྱེར། ཐར་པའི་གོ་ངན་ལམ་པའི་ཀུ་ཤའི་ནགས་ལ་འགྲོ་ཡ་གི་ལམ་ཀ་ཡི་ཟེར་འདུག་ལམ་ཀ་དཀའ་ངལ་སོགས་ཐར་པ་ཡི་སངས་རྒྱས་གོ་འཕང་ཐོབ་ཡ་ཐར་པ་ཡི་གྲོང་ཁྱེར། ཐར་པ་དེ་གྲོང་ཁྱེར་ལ་དཔེ་བཞག་རེད། དཔེར་ན་ང་ཚོ་ཀུ་ཤའི་ནགས་དེ་ཡུལ་གཅིག་གི་མིང་རེད་བ། ཐར་པ་སངས་རྒྱས་གོ་འཕང་དེ་གྲོང་ཁྱེར་གཅིག་གི་ཊའུན་གཅིག་གི་མིང་ལ་ང་སི་ཊི་ཟེར་ཞོ། ཝི་ལེཇ་ཊའུན་ཟེར་ཞོ། དེ་གྲོང་ཁྱེར་གྱི་གྲོང་ཁྱེར་སྒོ་སྐས་ལེགས་པར་མཁྱེན་པ་ཟེར་ས་དེ་ལྟ་བུ་དཀོན་མཆོག་གསུམ་འདུས་པ་ཡིན་ན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཕྱིན་ཅི་ལོག་གི་ལྟ་བ་ཐེ་ཚོམ་ཞིག་ཏུ་ཡོད་པ་ཡིན་ན་ཟེར་ལབ་རེད། འོ་དེ་100%སྡུག་བསྔལ་ལ་སྦྱར་གྱི་རེད། དེ་གསུམ་དེ་ཐར་པ་འགྲོ་ཐར་པ་གི་གྲོང་ཁྱེར་ལ་ཐར་པའི་གྲོང་ལ་ཐར་པའི་གྲོང་ལ་འགྲོ་ཡག་གི་འགྲོ་གི་ཡོད་པ་ན་འོ་དེ་གསུམ་དེ་སྒོ་བཀག་བསྡད་ཀྱི་རེད་ལབ་རེད། རེད་བ། དཔེར་ན་ཁྱེད་རང་ཁང་པ་གཅིག་ནང་འགྲོ་དགོས་ཡོད་ན་མི་སྟོབས་ཆེན་གསུམ་གྱིས་བཀག་བསྡད་པ་ཡིན་ན་ཁང་པ་ནང་འཛུལ་ཐུབ་ཡ་ཡོད་མ་རེད་བ། འོ་དེ་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཕྱིན་ཅི་ལོག་གི་ལྟ་བ་ཐེ་ཚོམ་ཞིག་ཏུ་ཡོད་པ་ཡིན་ན་ཐར་པའི་གྲོང་ཁྱེར་ནང་ལ་ཐར་པའི་གྲོང་ཁྱེར་དུ་ཐར་པའི་ཁང་པའི་ནང་འགྲོ་གི་ཡོད་པ་ཡིན་ན་ཁྱོད་ཐར་པའི་གྲོང་ཁྱེར་ཟེར་བའི་སྟབས་དང་མིང་བཏགས་ཤེས་རེད་བ། མདོར་བསྡུ་ན་ཐར་པ་ཐོབ་ཡག་ལ་ཐར་པ་ཐོབ་ཡག་གི་ལམ་ཀ་བཀག་མཁན་གསུམ་དེ་འོ་དེ་ཚབས་ཆེན་གསུམ་དེ་འོ་དེ་རེད་ལབ་རེད། གྲོང་ཁྱེར་སྒོ་སྐས་ལེགས་པར་ལེགས་པར་ཟེར་ད་ཡང་ཚིག་ལེབ་ལེབ་ཞག་པོ་མང་པོ་སླེབས་ཀྱི་འདུག་ལེགས་པར་ཟེར་ན་ཡིན་པ་ལེགས་པར་མཁྱེན་པ་ཡིན་པ་ཁྱེད་རང་རྒྱལ་པོ་བདེ་སྤྱོད་སོགས་ཁྱེད་ཧ་གོ་བྱེད་ཨ་ལ། ད་འདི་ད་ལྟ་ཨ་མ་འགྲེལ་བཤད་གཟིགས་ཨ། ཚིགས་བཅད་དེ་ཅེས་པའི་དོན་ནི། ལྟ་བ་ངན་པའི་རྗེས་སུ་འབྲངས་ནས། ལྟ་བ་ངན་པ་ཟེར་དུས་ཕ། ལྟ་བ་ངན་པ་ཟེར་ལ་ཡིན་པ། དཔེར་ན་ང་ཚོ། དཔེར་ན་རང་གི་ལུས་ལ་དཔེ་མི་སྲིད་ཀྱི་སྡུག་པོ་བཏང་བ་ཡིན་ན་ཨོ་རང་ཉིད་ཐར་པ་ཐོབ་ཀྱི་རེད་ཟེར་བ་དང་། ལྟ་བ་ངན་པའི་རྗེས་སུ་འབྲངས་མི་གཅིག་གིས་དེ་འདྲ་ལབ། མི་གཅིག་དེ་ལ་དེའི་རྗེས་སུ་འབྲངས་ནས་དེའི་རྗེས་སུ་འཇུག་ནས། རྗེས་སུ་འབྲངས་པ་དེའི་རྗེས་ལ་སོང་ནས་གང་མ་སོང་འདི་གང་སོང་རི་བོང་ཅལ་འདྲོགས་བྱས་ནས། མི་གཅིག་གིས་དཔེར་ན་ཁྱེད་རང་གི་ལུས་ལ་སྡུག་པོ་ཞེ་པོ་བཏང་པ་ཡིན་ན། ལུས་མྱང་བཅུག་པ་ཡིན་ན། སླད་མ་འོངས་པ་ཐར་པ་ནམ་མཁའ་མར་དག་ཕྱི་རོལ་པ་ཐར་པ་ཐོབ་པ་ཡོད་ཟེར། འོ་ལྟ་བ་ངན་པའི་རྗེས་སུ་འབྲངས་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར། ཚུལ་ཁྲིམས་གསུམ་ནས་གང་སོང་ཚུལ་ཁྲིམས་བརྟུལ་ཞུགས་འགྲེལ་བཤད་གོང་དུ་རྒྱག་ཡིན་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་རང་གི་ལུས་ལ་སྡུག་པོ་བཏང་ནས་ཚུལ་ཁྲིམས་སྲུང་ཡ་བྱེད་རོགས་བ། ཁྲིམས་སྲུང་ཡ་བྱེད་རོགས། འོ་དེ་བརྟུལ་ཞུགས་མཆོག་འཛིན་གཅིག་བྱས། ཉེར་ལེན་གྱི་ཕུང་པོ། ཉེར་ལེན་ཕུང་ང་ཚོ་ཕུང་པོ་ཁ་དེ་ཉིད་གོང་དུ་ཞུས་ཡིན་པ། སྡུག་བསྔལ་ཕ་ག་སྡུག་བསྔལ་གསུམ་འདུག་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་ཉེར་ལེན་གྱི་ཕུང་པོ། ཉེར་ལེན་ཕུང་པོ་ཟེར་ན་སྡུག་ང་ཚོ་ང་རང་ཚོ་ཕུང་པོ་གི་སྡུག་བསྔལ་གྱི་རང་བཞིན་རེད་བ། འོ་དེ་ཉེར་ལེན་གྱི་ཕུང་པོ་ཟེར་བ་རེད། ང་རང་ཚོ་ཕུང་པོ་ང་ཚོ་གཟུགས་པོའི་མིང་ལ་གང་ཟེར་བ་རེད། ཉེར་ལེན་གྱི་ཕུང་པོ། ཉེ་བར་ལེན་པའི་ཕུང་པོ། སྡུག་བསྔལ་ག་ཚོད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཉེར་ལེན་གྱི་ཕུང་པོ་ལ། ཉེར་ལེན་གྱི་ཕུང་པོ་ལེན་ཕྱིན་ཆད་ལ། ཉེར་ལེན་གྱི་ཕུང་པོ་ལེན་ཕྱིན་ཆད་ལ་ང་ཚོ་ག་ཟེར་ལབ་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དོ། ཉེར་ལེན་གྱི་ཕུང་པོ་ཟེར་ང་རང་ཚོ་ལུས་དེ་ལུས་དེ་མདོར་བསྡུ་བ་ཡིན་ན་ཉེར་ལེན་གྱི་ཕུང་པོ་རང་ལུས་ལ་བདག་འཛིན་གྱིས་བདག་འཛིན་གྱི་ཕྱིན་ཅི་ལོག་གི་ལྟ་བ་ཟེར། ང་ཚོ་ཉེར་ལེན་གྱི་ཕུང་པོ་དེ་རང་བཞིན་གྲུབ་མེད་པར་ང་ཡོད་བསམ་པ་ཅིག་ད་ང་དོན་གྲུབ་ཡོད་ང་དེ་ཡོད་བསམ་བདག་འཛིན་གྱིས་ཕྱིན་ཅི་ལོག་དེ་ཕྱིན་ཅི་ལོག་གི་ལྟ་བ་ཟེར། རང་བཞིན་གྲུབ་ཡོད་མ་རེད་བ། རང་བཞིན་གྲུབ་མེད་པ་ལ་ང་རང་བཞིན་མ་གྲུབ་པ་དང་ང་ཡོད་ཡོད་བསམ་ཅིག་ད་རང་བཞིན་གྲུབ་མེད་པ་དེ་ལྟ་བ་ཡང་དག་རེད་བ། རང་བཞིན་གྲུབ་མེད་པ་ལ་ག་རེ་ཟེར་བར་ང་མེད་ཟེར་ང་འདས་འདུག་ཨ། དོན་གྲུབ་འདུག་ཨ། འདི་མི་མཐོང་ཡང་འདུག་ཨ་ཟེར་གྱི་རོ། དེ་ཚོ་གཅིག་ཕྱིན་ཅི་ལོག་གི་ལྟ་བ་ཟེར་གྱི་རེད་ལ་འདུག་ཨ། བདག་འཛིན་གྱི་ཕྱིན་ཅི་ལོག་གི་ལྟ་བ་དང་ལོ། ཐར་ལམ། ཐར་ལམ་ལ་ཡིད་གཉིས་ཟ་བས་སོ། ཡིད་གཉིས་ཟ་ན་ཐེ་ཚོམ། ཡིད་གཉིས་ཐེ་ཚོམ་གཅིག་པ་གཅིག་རྐྱང་རེད། ཡིད་གཉིས་ཐེ་ཚོམ་ཟེར་དེ་ཚིག་དོན་དག་གཅིག་རེད། ཡིད་གཉིས་ཟ་བས་དཔེར་ན་ང་ཚོ་བོད་པའི་གཏམ་དཔེ་ལ་འདུག་ཨ། ཁབ་རྩེ་གཉིས་ཀྱིས་ཚེམ་མི་ཡོང་ཟེར། ཁབ་རྩེ་གཉིས་ཡོད་པ་ནི་ཚེམ་བུ་ཚེམ་ཐུབ་ཡོད་མ་རེད། བློ་རྩེ་གཉིས་ཀྱིས་དོན་མི་འགྲུབ་ཟེར། བློ་ལ་རྩེ་གཉིས་ཟེར། བློ་རྩེ་གཉིས་ཟེར། བློ་བསམ་བློ་གཉིས་ཡོད་པ་ཡིན་ན་དོན་འགྲུབ་ཡ་ཡོད་མ་རེད། བྱས་ཙང་འདིའི་ནང་ལ་ཐར་ལམ་ཟེར། ཐར་ལམ་ལ་སངས་རྒྱས་གོ་འཕང་ཐོབ་ཡ་ལ་ཡིད་གཉིས་ཐེ་ཚོམ་ཟ། སངས་རྒྱས་གོ་འཕང་ཐོབ་ཡ་ཡོད་ན་མེད་ན་ཐར་པ་ཡོད་ན་མེད་ན་ཐེ་ཚོམ་ཟ། ཡིད་གཉིས་དང་ཐེ་ཚོམ་དོན་དག་གཅིག་རེད་ད། ཡིད་གཉིས་ཐེ་ཚོམ་ཟ་བ་སྟེ་འོ་དེ་གསུམ་དེ་ག་གར་ཆགས་སོང་། ལྟ་བ་ག་ས་འདི་ག་ས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཕྱིན་ཅི་ལོག་གི་ལྟ་བ། ཕྱིན་ཅི་ལོག་གི་ལྟ་བ་གཉིས་བྱས་ཐེ་ཚོམ་གསུམ་དེ་འོ་འདི་གསུམ་ཚིག་ད། ཕྱིན་ཅི་ལོག་གི་ལྟ་བ་འདི་ག་ས་འདི་ཐར་ལམ་ལ་ཡིད་གཉིས་ཟ་བ་སྟེ། ཀུན་སྦྱོར་འདི་གསུམ་ནི་འོ་ཀུན་སྦྱོར་འདི་གསུམ་ནི་འོ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཕྱིན་ཅི་ལོག་གི་ལྟ་བ། ཐེ་ཚོམ་འདི་གསུམ་ནི་ཐར་པའི་གྲོང་ཁྱེར་དུ་ཐར་པའི་ཁང་པའི་ནང་ཐར་པ་གི་ཁང་པའི་ནང་འགྲོ་ཡ། ཐར་པའི་གྲོང་ཁྱེར་ནང་འགྲོ་ཡ། ཐར་པ་གི་ཊའུན་ནང་འགྲོ་ཡ། ཊའུན་ཟེར་སི་ཊི་ཊའུན་ཟེར་གྱི་འོ་དེ་གྲོང་ཁྱེར་དུ་འགྲོ་བའི་སྒོ་བཀག་མཁན། སྒོ་བཀག་མཁན། གེཊ་ཀི་པར་དུ་སྒོ་བཀག་མཁན། ཨོ་སྒོ་གེགས་བྱེད་པར་ཡིན་པས་ག་ས་སྒོ་གེགས་བྱེད་པར་ཡིན་པས་སྒོ་གེགས་བྱེད་ཀྱི་ཡོད་རེད། ཀུན་སྦྱོར་གསུམ་མཁྱེན་པ་ཟེར་ན་ཀུན་སྦྱོར་བ་གསུམ་གང་ཡིན་པ་དེ་ཀུན་སྦྱོར་གསུམ་དེ་ཧ་གོ་བྱས་ནས་སྤང་བར་མཛོད་དགོས་སོ། རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཀུན་སྦྱོར་གསུམ་དེ་ངོ་ཤེས་བྱས་ནས་ཀུན་སྦྱོར་གསུམ་དེ་ངེས་པར་དུ་སྤང་ཨ་ཟེར། མཁྲེགས་པོ་ཡོད་མ་མཁྲེགས་པོ་མ་བཟོ་ཨ། ཚུལ་ཁྲིམས་བརྟུལ་ཞུགས་ཆུང་ཚེ་ཟེར་བ་ངེས་ལ་ཡིན་པ། དཔེར་ན་ང་ཚོ་ནང་པ་ལ་ཡོད་མ་ཟེར། རང་གི་ལུས་ལ་སྡུག་པོ་བཏང་ནས་ཐར་པ་ཐོབ་ཡ་ཡོད་རེད་ཟེར་ཅིག་ལུས་ལ་སྡུག་པོ་བཏང་ཅིག་ང་ཚོ་ནང་པ་སངས་རྒྱས་ཀྱི་ལུས་ལ་སྡུག་པོ་བཏང་ཐར་པ་ཐོབ་ཡ་ལ་ཟེར་ཡོད་མ་རེད། ད་སེམས་ལ་འགྱུར་བཅོས་བཏང་ནས་སེམས་ལ་འགྱུར་བཅོས་ཐར་པ་ཐོབ་ཡ་ཡོད་རེད་ཟེར་བ་རེད། དེ་ང་ཚོ་ལ་དཔེར་ན་ང་ཚོ་ནང་པ་སངས་རྒྱས་ཀྱི་དངོས་གནས་དེ་ང་ཚོ་བདག་ཏུ་འཛིན་པ་ཡོད་མ་ཟེར། ང་ཚོ་ང་ཟེར་དེ་བདག་ཡོད་པ་མ་གཏོགས་བདག་རང་བཞིན་གྲུབ་པ་ཡོད་ཕྱིན་ཅི་ལོག་གི་བདག་རང་བཞིན་མེད་པ་ལ་བདག་ཡོད་པ་དེ་ཕྱིན་ཅི་ལོག་ལྟ་བ་གཉིས་པ། ཐེ་ཚོམ་ཟེར་ད་མདོར་བསྡུ་བ་ཡིན་ན་སངས་རྒྱས་གོ་འཕང་ཐོབ་པ་ཡོད་ན་ཐར་པ་ཡོད་ན། ཐར་པ་སངས་རྒྱས་གོ་འཕང་ཐོབ་ཡོད་ན་ཐེ་ཚོམ་ཟ་ཡ་ཅིག་འོ་དེ་གསུངས་པའི་ཁུ་དེར་ཀུན་སྦྱོར་གསུམ། ཀུན་སྦྱོར་ག་རེ་བརྒྱ་ཆ་100་སེ་རང་སྡུག་བསྔལ་ལ་འབྱོར་གྱི་ཡོད་པ། སྡུག་བསྔལ་སྐྱེ་བ་བྱེད། སྡུག་བསྔལ་མྱང་བཅུག་གི་ཡོད་པ་ཡིན་ཙང་འོ་སྡུག་བསྔལ་མྱང་ཡག་ལ་ང་སོང་ན་ཕར་སྦྱར་གྱི་ཡོད་པ་ཡིན་ཙང་འོ་དེ་ཀུན་སྦྱོར་གསུམ་ལབ་པ། དེ་ཀུན་སྦྱོར་གསུམ་དེ་ངེས་པར་དུ་སྤང་དགོས་རེད་ལབ་པ། ད་ངས་ནམ་རྒྱུན་ཁྱེད་ཚོ་ལབ་པ་ནང་བཞིན་ནམ་རྒྱུན་ངས་སློབ་ཚན་ཏོག་ཙམ་ཉུང་ཉུང་མ་འགྲོ་གི་ཡོད་མ་རེད། དམིགས་ཡུལ་ག་རེ་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ཉུང་ཉུང་གང་ཡིན་པ་དེ་ཤེས་པ་བྱས་ནས་རང་ཉིད་ཀྱི་ཚིག་གི་སྒང་ལ་རང་ཉིད་རང་ཚིག་སྒང་ལ་འགྲེལ་བཤད་ཏོག་ཙམ་རྒྱབ་ཐུབ་ཡག་གྲངས་འདྲེན་དེ་ཚོ་ཡང་གྲངས་འདྲེན་རྒྱབ་པ་གང་ཞིག་ལ་ཡང་གྲངས་འདྲེན་དོན་དག་ཅིག་མགོ་ཚོས་པ། དད་པ། ཚུལ་ཁྲིམས། གཏོང་བ། ཐོས་པ། འོ་དེ་ཚང་མ་ཅིག་གཏོང་བ་ཟེར་ཚིག་གི་དོན་དུ་མགོ་ཚོས་སོང་འགྲིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་ངས་དྲི་བ་རེ་རེ་བཏང་བ་སྒང་ལ་དྲི་བ་དེ་རྗེས་མ་འདི་ནང་ལ་ཁྱེད་རང་ཚོ་འདི་ནང་འཛུལ་ཞུགས་ནང་ལ་ཡོད་རེད་ད། འཛུལ་ཞུགས་ནང་ལ་ཕར་ཏག་ཏག་ཡོད་རེད་མ་གཏོགས་ཡང་འཛུལ་ཞུགས་དྲི་བ་ལན་མ་བརྒྱབ་པའི་ལན་མང་པོ་འཛུལ་ཞུགས་ནང་གི་བརྒྱ་ཆ་རག་གི་མ་རེད། ངེས་པར་དུ་གང་ཅི་དྲི་བ་ལ་ངེས་པར་དུ་ལན་སྐྱོན་རོགས་ཟེར་དེ་ཚང་མ་ལ་ཏོག་ཙམ་མགོ་ཚོས་ཡོད་པའི་རེ་བ་ཞུ་གི་ཡོད། བུ་མོ་གཅིག་གཉིས་ཀྱིས་དྲི་བ་ངེས་པར་དུ་ག་དུས་ཡིན་ན་དྲི་བ་བཏང་གི་འདུག་ཐུགས་རྗེ་ཆེ་གནང་། མང་ཆེ་དྲི་བ་རྩ་བ་ཉིད་བཏང་གི་མི་འདུག་མཁྱེན་གྱི་ཡོད་ན་གང་ཤེས། ད་འོ་ན་ཐམས་ཅད་མཁྱེན་པ་དྲི་བ་བཏང་ཡ་མེད་པ་ཡིན་ན་གང་ཤེས། ཁྱེད་ངེས་པར་དུ་ཁྱེད་རང་ཚོ་དྲི་བ་ཡོད་ན་ངས་མ་ཤེས་ན་དྲི་བ་བཏང་རོགས་གནང་ཞུ་གི་ཡིན།